G7འམ་འབྱོར་ལྡན་རྒྱལ་ཁབ་བདུན་གྱི་རྒྱལ་སྤྱིའི་རྨང་གཞིའི་འཛུགས་སྐྲུན་དང་མ་འཛུགས་ཀྱི་མཉམ་ལས་ཞེས་པའི་ལས་གཞི་བརྒྱུད། 2027བར་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་རྣམས་ཀྱི་རྨང་གཞིའི་འཛུགས་སྐྲུན་ཆེད་ཌོ་ལར་ཐེར་འབུམ་600མ་དངུལ་གཏོང་འཆར་ཡོད་པ་འདི་ནི། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཁ་གཏད་ཡང་ན། སྲིད་འཛིན་ཇོ་བྷའི་ཌེན་གྱིས་འཇར་མ་ནི་རུ་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་ཆེན་སྐབས་འཆར་གཞི་དེ་ཐེངས་དང་པོ་ཁྱབ་བསྒྲགས་གནང་ཡོད་པ་རེད། What we're doing is fundamentally ང་ཚོས་ག་རེ་བྱེད་བཞིན་པ་དེ་རྩ་བའི་ཆ་ནས་མི་འདྲ་བ་ཡིན། གང་ཡིན་ཟེར་ན། ངའི་རྒྱབ་ལ་ཡོད་པ་དེ་ཚབ་མཚོན་མཁན་རྒྱལ་ཁབ་དང་ཚོགས་པ་ཚང་མས་མཉམ་སྤྱོད་བྱེད་པའི་རིན་ཐང་གཞི་རྩར་བཞག་ཡོད། དེ་ནི་རྒྱལ་སྤྱིའི་ལས་ཀའི་བཟང་སྤྱོད་ཀྱི་ཚད་གཞི་མཐོ་ཤོས་གཞིར་བཟུང་བཟོས་པ་རེད། ཕྱི་གསལ་ནང་གསལ་དང་མཉམ་ལས་རང་བཞིན་ཡོད་ལ། ངལ་རྩོལ་བའི་ཐོབ་ཐང་སྲུང་སྐྱོབ་དང་ཁོར་ཡུག་ལ་ཡང་སྲུང་སྐྱོབ་བྱེད་རྒྱུ་ཡིན། And the environment. མ་དངུལ་དེའི་གསུམ་ཆ་གཅིག་ཨ་མི་རི་ཀས་གཏོང་རྒྱུ་ཡིན་པ་དང་། གསུམ་ཆ་གཉིས་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཚོགས་མི་རྒྱལ་ཁབ་གཞན་གྱིས་གཏོང་རྒྱུ་ཡིན་འདུག་པས། གཞུང་གིས་མ་དངུལ་གཏོང་བ་ཁག་བེད་སྤྱོད་གཏོང་རྒྱུ་དང་། སྒེར་གྱི་ཚོང་ལས་ཚན་པའི་མ་དངུལ་གཏོང་སྟངས་དང་འདྲ་བར་ཚད་གཞི་མཐོ་པོ་བཟུང་རྒྱུ་ཡིན་ཞིང་། ལས་གཞི་འདི་ནི་སྔ་ལོར་འབྱོར་ལྡན་རྒྱལ་ཁབ་བདུན་གྱི་འགོ་ཁྲིད་རྣམས་ཀྱིས་འཛམ་གླིང་ནང་འཛུགས་སྐྲུན་ཡར་རྒྱས་གཏོང་བའི་འཆར་གཞི་བསྐྱར་དུ་དབུ་འབྱེད་གནང་པ་ཆགས་ཡོད། The West had really been asleep at the wheel. གཞན་ལ་འབྲེལ་མཐུད་བཟོ་རྒྱུ་དེ་བེད་སྤྱོད་མ་བཏང་བར་ནུབ་ཕྱོགས་པ་ལོ་ངོ་མང་པོའི་རིང་ལ་གཉིད་ཁུག་ནས་བསྡད་པ་རེད། རྨང་གཞིའི་འཛུགས་སྐྲུན་བྱས་པ་བརྒྱུད་འབྲེལ་མཐུད་བྱེད་རྒྱུ་དེ་ཕྱི་འབྲེལ་སྲིད་ཇུས་ཀྱི་ཤུགས་རྐྱེན་སྤྲོད་སའི་ཐབས་ལམ་ཞིག་རེད། བྱས་ཙང་དེང་སང་ཁོང་ཚོ་མཉམ་དུ་ལས་གཞི་སྤེལ་ནས་འབྲེལ་མཐུད་དེ་ཁ་སྐོང་བྱེད་ཀྱི་ཡོད་རེད། Project to sort of push this. འབྱོར་ལྡན་རྒྱལ་ཁབ་བདུན་གྱིས་མཉམ་དུ་སྤེལ་བའི་འཆར་གཞི་དེའི་ནང་རྒྱ་ནག་གིས་མ་རྩ་བཙུགས་ནས་ཁྱབ་ཆེན་པོ་ཆགས་པའི་ཚན་པ་སྟེ། དྲ་རྒྱའི་འབྲེལ་མཐུད་དང་ཕོ་མོ་འདྲ་མཉམ། འཕྲོད་བསྟེན་སྲུང་སྐྱོབ། གནམ་གཤིས་དང་ནུས་ཤུགས་སྲུང་སྐྱོབ་བཅས་ཚུད་ཡོད་པ་རེད། རྒྱལ་ཁབ་དེ་དག་ནང་རྒྱ་ནག་གི་ཤུགས་རྐྱེན་ཆེ་རུ་འགྲོ་རྒྱུ་དང་། རྒྱལ་ཁབ་དེའི་བུ་ལོན་གྱི་རྙི་ནང་བཅུག་གི་ཡོད་པར་སྐྱོན་བརྗོད་བྱེད་ཡུལ་དུ་གྱུར་བ། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ལས་ནུབ་ཕྱོགས་ཀྱི་ལས་གཞི་དེ་འདེམས་ཀ་ཡག་པ་ཡིན་པ་བརྗོད་ཀྱི་ཡོད། ངལ་རྩོལ་དང་ཁོར་ཡུག་གི་ཆ་ནས་ནུབ་ཕྱོགས་ཀྱི་ཚད་གཞི་སླེབས་པ་བྱེད་རྒྱུ་ནི་ལས་གཞི་སྤེལ་ཡུལ་རྒྱལ་ཁབ་མང་པོར་དཀའ་ལས་ཆེན་པོ་ཆགས་སྲིད་པ་རེད་འདུག། Due to the level of རྒྱ་ནག་ནས་མ་རྩ་ལེན་རྒྱུ་དེ་ལས་སླ་པོ་ཡོད་ཙང་མང་པོས་དོ་སྣང་བྱེད་ཀྱི་ཡོད་རེད། གང་ལྟར་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཞིག་ཡིན་ན་རྨང་གཞིའི་འཛུགས་སྐྲུན་དགོས་མཁོ་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ནུབ་ཕྱོགས་པས་ཁྱབ་བསྒྲགས་བྱས་པའི་ལས་གཞི་དེ་ནི་མི་གཞན་གྱི་གོ་སྐབས་མེད་པ་བཟོས་ཏེ་རང་ཉིད་ལ་ཁེ་བཟང་བཟོ་རྒྱུའི་བྱེད་སྟངས་ཤིག་ལ་བརྩིས་ཡོད་པ་རེད། 但我们反对打着 ཡུལ་བབ་ཆབ་སྲིད་ཐོག་ནས་ཁེ་བཟང་ཐོབ་རྒྱུའི་རྩིས་བརྒྱབ་པའི་བྱེད་སྟངས་ལ་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད་པ་དང་། ཁོང་ཚོས་ཁ་ནས་རྨང་གཞིའི་འཛུགས་སྐྲུན་ཡར་རྒྱས་གཏོང་གི་ཡོད་ཟེར་ནས་རྒྱུད་གཅིག་ལམ་གཅིག་ནག་པོ་བཟོ་ཐབས་བྱེད་ཀྱི་ཡོད་རེད། 一带一路倡议的言行。 རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་དེ་སྤེལ་ནས་འདས་པའི་ལོ་ངོ་དགུ་ཡི་ནང་ལ། རྒྱལ་ཁབ་150ནང་ལས་གཞི་ཁྱོན་བསྡོམས་2600ལྷག་ཡོད་པ་དེ་དངུལ་ལ་ཕབ་ན་ཌོ་ལར་ཁྲག་ཁྲིག་ཆེན་པོ་གསུམ་དང་ཚེག་བདུན་བཏང་ཡོད་པ་Refinitiv ཟེར་བའི་ཞིབ་འཇུག་ཁང་གི་ཉམས་ཞིབ་ནང་གསལ་འདུག། ཨ་ནི་ཐ་ཕའོལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན།